འདི་ཇི་ལྟར་ཆོས་ཅན། རྟགས་དེ་ཉིད་ལ་བརྟེན་ནས་ཀུན་བཏགས་ཀྱི་བདག་འཛིན་རྣམ་པར་ཤེས་པའི་སྡུག་བསྔལ་བདེན་པའི་ཆོས་ཅན་ཟེར་བའི་དོན་བདག་མེད་འགྲུབ་ལ། ཨ་ལས། རྩ་བའི་རྟགས་ལ་བརྟེན་ནས་ཨ་ནི་བདག་འཛིན་ལྷན་སྐྱེས་ཞེས་རྣམ་པར་དེ་བའི་བདག་མེད་འགྲུབ་བོ། ཅེས་པ་ཡིན་ནོ། ད་ཐ་ལ་ས་ཅི་ཡིན་པ་ཤོང་། ཐ་ལ་ས་མ་ཡིན་པར་ཐལ། ཨ་ནི་དགག་བྱ་ངོས་བཟུང་བ་དང་དེ་འགོག་བྱེད་རིགས་པ་ཟེར། འགོག་བྱེད་རིགས་པ་ག་དུ་རེད་བ། འགོག་བྱེད་རིགས་པ་དེ་རེད། མ་ཡིན་པར་ཐལ། རྟགས་དེ་ཉིད་ལ་བརྟེན་ནས་བདག་འཛིན་ཀུན་བཏགས་ཀྱི་ཞེན་རྣམ་པར་བཅད་པའི་སྡུག་བསྔལ་བདེན་པའི་ཆོས་ཅན་ཟེར་བའི་དོན་བདག་མེད་འགྲུབ་ལ་ཟེར་དེ་གི་རྟགས་དེ་ཉིད་རང་དབང་གི་བདག་དེ་ཉིད་ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་དང་ཡང་ཐ་དད་དུ་མ་གྲུབ་པའི་རྟགས་སྐད་རེད་བ། འོ་དེ་རེད། རྩ་བའི་རྟགས་ཕྱོགས་ཆོས་གྲུབ་པའི་རིགས་པ་དེ་རེད་ད། འོ་དེ་རེད་བ། དེ་ཟེར་རང་དབང་གི་བདག་དེ། ཡ་རང་དབང་གི་བདག་དང་རེད་བ། རང་བཞིན་གཅིག་དང་ཐ་དད་གང་དུ་མ་གྲུབ་པའི་ཕྱིར། རང་དབང་གི་བདག་དེ། ཡ་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་མ་གྲུབ་པ་རྟོགས་པ་དེའི་ཚེ། ཡ་རྩ་བའི་རྟགས་ཀྱིས། ཡ་བསྒྲུབ་བྱ་མ་རྟོགས་པར་ཐལ། འདོད་ཅེས། མ་རྟོགས་ན། ཡ་རྩ་བའི་རྟགས་ཀྱིས་བསྒྲུབ་བྱ་རྟོགས་པ་དེའི་ཚེ། ཡ་རང་དབང་གི་བདག་དེ་ཉིད། འོ་ལགས་སོ། ཡ་ཕུང་པོ་དང་། ཡ་རང་བཞིན་གཅིག་ཏུ་མ་གྲུབ་པ་མ་རྟོགས་པར་ཐལ། རང་དབང་གི་བདག་ཕུང་པོ་རང་བཞིན་གཅིག་ཏུ་མ་གྲུབ་པ་རྟོགས། འོ་ཡ་རང་དབང་གི་བདག་ཕུང་པོ་རང་བཞིན་གཅིག་ཏུ་མ་གྲུབ་པ་ཆོས་ཅན། ཡ་བདག་མེད་ཕྲ་མོ་མ་ཡིན་པར་ཐལ། འདོད་ཅེས། མ་ཡིན་ན་དེ་ཆོས་ཅན། ཡ་སྡུག་བསྔལ་བདེན་པའི་ཆོས་ཅན་དུ་ཞུགས་པའི་བདག་མེད་མ་ཡིན་པར་ཐལ། ཅིའི་ཕྱིར་ཅེས། སྡུག་བསྔལ་བདེན་པའི་ཆོས་ཅན་ཞེས་བདག་མེད་རྟོགས་ན། ཡ་བདག་མེད་ཕྲ་མོ་རྟོགས་མི་དགོས་པར་ཐལ། འདོད་ཅེས། ཆོས་ཅན་གང་ལ་མ་ཁྱབ། ཡ་སོག་མ་ཐམས་ཅད་མན་ཆད་ལུགས་ལ། ཡ་མི་རྟག་སོགས་16་སྒོ་ནས། ཡ་ཐར་པ་ཐོབ་མི་ཐུབ་པར་ཐལ། ཅིའི་ཕྱིར། སྟོང་ཉིད་ལྟ་བའི་གྲོང་ཁྱེར་གྱི་དགོངས་པ་ལྷག་མ་དེ་རེད་ཟེར་བ། འོ་དེ་ཙང་། ཡ་མི་རྟག་སོགས་16་ནང་ནས། ཡ་ཡ། ཡ་བདག་མེད་པ་དང་སྟོང་ཉིད། སྟོང་ཉིད་ཟེར་དེ་རེད་བ་ཀ། རེད། དེ་དང་། ཡ་ལྟུང་བ་སྒོ་ནས། ཡ་འཁོར་བ་ལས་དངོས་སུ་གྲོལ་བྱེད་ཀྱི་ལམ་ཡིན་ལ། ཡ་གཞན་ལྷག་མ་10་གི་དགོངས་པ་དེ། ཡ་འཁོར་བ་ལས་གྲོལ་བྱེད་ཐབས་མ་ཡིན་པར་ཐལ། དེ་རེད། དེ་ཡིན་ཙང་ནི། ཡིན་ད་སྟོང་ཉིད་ལྟ་བའི་གྲོང་ཁྱེར་གྱི་དགོངས་པ་ལྷག་མ་དེ་རེད་ཟེར་བ། རེད་རེད་རེད། དེ་གང་དུ་བདག་མེད་ཕྲ་མོ་བཞག་སྟོང་ཉིད་དང་གང་ཟག་བདག་མེད་དེ་བཞག་ནས། མི་རྟག་སོགས་16་ནང་གི་སྟོང་བདག་མེད་ནང་གི་ཡ་བདག་མེད་དེ་བཞག་ནས། ཡ་དེ་དུ་ལྟུང་བ་གཉིས། ཡ་དགོངས་པ་དེ། ཡ་འཁོར་བ་དངོས་སུ་གྲོལ་བྱེད་ཀྱི་ལམ་ཡིན་ལ། གཞན་ལྷག་མ་10་གི་དགོངས་པ་དེ། ཡ་དེའི་མཐའ་ཡིན་ས་མ་ཡིན་པར་ཐལ། དེ་རེད། དེ་བདག་མེད་ཕྲ་མོ་དེ། མཐའ་ཡིན་ན། བདག་མེད་ཕྲ་མོ་དེ་རེད་དེ། བདག་མེད་ཕྲ་མོ་ཡིན་ན། ཡ་མི་རྟག་སོགས་16་ནང་གི། སྡུག་བསྔལ་བདེན་པའི་ཆོས་ཅན་བདག་མེད་ཕྲ་གཉིས་ཀ་ཡོད་རེད། ལྟུང་བ་གི་བདག་མེད་དང་། འོ་ཚ་ཞིག་རྩ་བའི་རྟགས་ཀྱི་བསྒྲུབ་བྱ་གཅོད་པའི་བདག་མེད་གཉིས་ཀ་ཡོད། སྡུག་བསྔལ་བདེན་པའི་ཆོས་ཅན་ཟེར་བདག་མེད་དེ་ལ། ཕྲ་རགས་གཉིས་ཀ་ཡོད། བདག་མེད་ཕྲ་རགས་གཉིས་ཀ་ཐལ། བདག་མེད་ཕྲ་རགས་གཉིས་ཀ་ཡོད། ཡོད་ད་པར་ལ་ད། དེ་རེད། རང་དབང་གི་བདག་ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་དང་། བདག་མེད་དེ་ལ། རང་དབང་གི་བདག་མེད་པ་གཉིས་ཀ་ཡོད་རེད། བདག་མེད་རྟོགས་ན་བདག་མེད་རྟོགས་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཡིན་པར་ཐལ། དེ་དགོངས་པ་དེ་ཡིན་ཚེ། ཡང་འཁོར་བ་ལས་དངོས་སུ་གྲོལ་བྱེད་ཀྱི་ལམ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་གྲོལ་བྱེད་ལམ་ཡིན་ན། ཁྱབ་པ་མ་བྱུང་ན་ཟེར། མི་རྟག་16་གང་གི་གྲོལ་བྱེད་ལམ་རེད། ཁྱབ་པ་ག་ཡོད། བདག་མེད་ཕྲ་མོ་རེད་པས། སྟོང་བདག་མེད་གཉིས་དགོངས་པ་དེ་ཟེར། ཡང་དངོས་སུ་གྲོལ་བྱེད་ཀྱི་ལམ་ཡིན་ལ། ཡང་ལྷག་མ་10་གི་དགོངས་པ་དེ་ཡང་མཐའ་ཡིན་ས་མ་ཡིན་པར་ཐལ། དེ་བདག་མེད་ཕྲ་མོ་དེ་རེད་ཟེར། ཕྲ་མོ། དེ་ཅི་ལ་སྟོང་ཉིད་ལྟ་བའི་གྲོང་ཁྱེར་གྱི་དགོངས་པ་ལྷག་མ་དེ་དེ་ཡིན་ཟེར། ངས་བཤད་པ་དེ་བདག་མེད་ཕྲ་མོ་དེ་རེད་ཟེར། བདག་མེད་ཕྲ་མོ་ཡིན་ན་ད་ཡིན་ད། རྩ་བའི་རྟགས་ཀྱི་བསྒྲུབ་བྱ་གཅོད་པའི་རང་དབང་གི་བདག་མེད་པ་དེ་རེད། ཡང་རང་དབང་བདག་ཆོས་ཅན། ཡང་ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་རྟོགས་པ་དེའི་ཚེ། ཡང་བདག་མེད་ཕྲ་མོ་རྟོགས་མི་དགོས་པར་ཐལ། དེ་དགོས་མ་རེད། འདོད། ཕྱོགས་ཆོས་གྲུབ་པ་རེད་དེ། ཡང་རྩ་བའི་རྟགས། ཡང་རང་དབང་གི་བདག་ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་རྟོགས་པ་དེའི་ཚེ། ཡང་མི་རྟག་པ་ཕྲ་མོ་རྟོགས་མི་དགོས་པར་ཐལ། མི་རྟག་པ་ཕྲ་མོ་རྟོགས་མི་དགོས་པར་ཐལ། ཅིའི་ཕྱིར། མི་རྟག་པ་ཕྲ་མོ་རྟོགས་དགོས་ན། དེ་ཆོས་ཅན། ཡང་བདག་མེད་ཕྲ་མོ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། བདག་མེད་ཕྲ་མོ་མ་ཡིན་པ། ཡང་ཕྱོགས་རྟོགས་པ་དེའི་ཚེ། ཡང་ཕྲ་བའི་མི་རྟག་པ་རྟོགས་དགོས་ཏེ། འོ་དེ་མི་རྟག་པ་ཕྲ་མོ་བདག་ལ་འགྲུབ་སྟེ། དེ་ནས་ཕུང་པོ་ཆོས་ཅན་མི་རྟག་པ་ཡིན་ཏེ། ཡང་བདག་མེད་རགས་པ་རྟོགས་པ་ལ། ཡང་ཡིན་ན། རེས་འགའ་ཡིན་པའི་ཕྱིར་ཟེར་ཡ་བདག་མེད་མི་རྟག་པ་ཕྲ་མོ་འགྲུབ་དགོས། ཡང་འོ་མ་ལུགས་ལ། ཡང་གང་ཟག་རང་དབང་གི་བདག་གང་ཟག་བདག་མེད་རགས་པ་རྟོགས་ན། ཡང་མི་རྟག་པ་ཕྲ་མོ་རྟོགས་དགོས་ཐལ། མི་རྟག་པ། ཡང་མི་རྟག་པ་བདག་མེད་རགས་པ་རྟོགས་སོང་ན། ཡང་མི་རྟག་པ་ཕྲ་མོ་རྟོགས་དགོས་ཡིན་པར་ཐལ། རྟོགས་པའི་ཁྱབ་པ་ཡོད་མ་རེད་པ། དེ་ལྟར་དེ་གི། ཡང་རང་དབང་གི་བདག་ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་ཅི། ཡང་བདག་མེད་ཕྲ་མོ་མ་ཡིན་པར་ཐལ། རེད་རེད་རེད། འདོད་ཅེ། བདག་པོ་ངོ་བོ་ཐ་དད་དུ། དེ་ལྟ་ཡང་མེད་པ་དེ་ཆོས་ཅན། བདག་མེད་ཕྲ་མོ་རྟོགས་པ་རེད། དེ་ལས་རག་གི་རེད། མ་ཡིན་ན་ཟེར། ཡང་བདག་པོ་ངོ་བོ་ཐ་དད་དུ་འཛིན་པ་ཆོས་ཅན། ཡང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་མ་ཡིན་པར་ཐལ། བདག་པོ་ངོ་བོ་ཐ་དད་དུ་འཛིན་པ་དེ། གང་ཟག་གང་ཡིན་ཕྱིར། མ་ཡིན་ན་ཟེར། ཡང་ཕྱི་རོལ་པའི་ཕུང་པོ་ལ། ཡང་དོན་བྱེད་པའི་བདག་ཡོད་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་མི་འཛིན་པར་ཐལ། འཛིན་མཁན་ཡོད་དེ་ལ། མི་འཛིན་པར་ཐལ་ཟེར། འཛིན་མཁན་ཡོད། འཛིན་ཟེར། ཆ་ཡོད། མི་འཛིན་པར་ཐལ། འཛིན་མི་འཛིན་གཉིས་འདུག་འོ་མི་འཛིན་མཁན་ཅིག་ཡོད་ཐལ། ཡོད་ཡོད་ཡོད། མ་འཛིན་ན་ཟེར་དགོས་ཉ། ཡང་རང་དབང་གི་བདག་ཕུང་པོ་རང་བཞིན་གཅིག་ཏུ་མ་གྲུབ་པ་རྟོགས་པ་དེའི་ཚེ། ཡང་ཕུང་པོ་རང་དབང་གི་བདག་ཕུང་པོ་རང་བཞིན་ཐ་དད་འཛིན་པ་དེའི་ཚེ། རྟགས་ཀྱིས་རང་དབང་ཅན་གྱི་བདག་ཟེར་ཏེ་བདག་ཕུང་པོ་ཐ་དད་འཛིན་མཁན་ཅིག་གིས་བདག་མེད་ཕྲ་མོ་འཛིན་མཁན་བདག་ཕྲ་མོ་མི་འཛིན། ཡང་རང་དབང་གི་བདག་ཕུང་པོ་རང་བཞིན་ཐ་དད་འཛིན་པ་དེའི་ཚེ། ཡ་འོ་ལགས་སོ། དེ་འཛིན་པ་དེའི་ཚེ། བདག་འཛིན་ཕྲ་མོ་མ་རེད་དེ། ཡ་རང་རྐྱ་ཐུབ་པའི་རྫས་བདག་མི་འཛིན་པར་ཐལ། འཛིན་པ་ཡིན་པར་ཐལ་ཟེར། ཡ་བྱང་སེམས་གཏན་མེད་ངང་དུ་རྗེ་བདག་ཉིད་ཆེན་པོ་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ལེགས་བཤད་སྙིང་པོ་ལས། གཞན་ཡང་རང་རྐྱ་ཐུབ་པའི་རྫས་ཀྱི་བདག་དེ་ནི་ཕྱི་རོལ་པའི་ཕུང་པོ་ལས་དོན་གཞན་པའི་ཀུན་བརྟགས་པའི་བདག་དེ་ཡོད་པར་འཛིན་པའི་ཤེས་པས་ཡོད་པར་བཟུང་བའི་ཡུལ་ཡིན་ལ། ཡང་ཞེས་གསུངས་ཕྱིར། བདག་དེ་ཡིན། དེ་ཡིན་ཞེས་གསུངས་ཕྱིར། རང་རྐྱ་ཐུབ་པའི་རང་དབང་བདག་གི་ཡུལ། ལོངས་སྤྱོད་ཀྱང་མ་གྲུབ་པ་ལྟ་བུ་ཕུང་པོ་ཡོད་པ། ཡོད་པར་འཛིན་པའི་ཤེས་པས་ཡོད་པར་བཟུང་བའི་ཡུལ་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ས་ཅིག་ཡིན་ན། ཡ་བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཆོས་ཅན་ཟེར། ཡ་ཕྱི་རོལ་པའི་ཀུན་རྫོབ་པའི་བདག་ཡོད་པར་འཛིན་པ་ཡིན་པའི་ཕྱིར། ཕྱི་རོལ་པའི་ཀུན་བརྟགས་པའི་བདག་འཛིན་དེ་འཛིན་རེད། འཛིན་གྱི་ཡོད་རེད། ཡོད་རེད། ཡོད་རེད། ཡ་དེ་གི་ཞེན་མ་རྟོགས་པ་དེའི་ཚེ། ཡ་བདག་མེད་ཕྲ་མོ་རྟོགས་དགོས་ཐལ། ཅིའི་ཕྱིར། དགོས་ཐལ། ཡ་དེ་རྟོགས་པ་དེའི་ཚེ་ཕྱི་རོལ་པའི་ཀུན་བརྟགས་པའི་བདག་ཙམ་ཡིན་མེད་པ་ངེས་པའི་ཕྱིར། དེ་ཙམ་ཁྱབ་པ་མ་བྱུང་། ཁྱབ་ཡིན་པར་ཐལ། ཡ་བྱང་སེམས་གཏན་མེད་ངང་དུ་རྗེ་བདག་ཉིད་ཆེན་པོ་དགོངས་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། སྔགས་རིམ་ཆེན་མོ་ལས། ཕྱི་རོལ་པའི་ཀུན་བརྟགས་པའི་བདག་ཙམ་གྱི་མེད་པ་ངེས་པ་ནི། གང་ཟག་གི་བདག་མེད་རྟོགས་པའི་དོན་དུ་མདོ་སྡེ་པ་བྱེ་བྲག་སྨྲ། ཡ། ཁ་ཆེ་བྱེ་བྲག་སྨྲ་དང་དབུ་མ་པ་ཁ་ཅིག་འཆད་དོ་ཡ་ཞེས་སུ་འཆད། ཨ་ར་ཕྱི་རོལ་པ་གི་རྟགས་ཀྱི་རང་བདག་ཞེས་པའི་འོག་ཏུ་ཐ་སྙད་ཡོད་པའི་བདག་ལ་རང་དབང་བརྩི་བ་རེད་ཟེར། ཀུན་བརྟགས་པའི་བདག་ཙམ་གྱི་མེད་པ་ངེས་པ་ནི། ངེས་དང་ངེས་དང་། ཡ་བདག་མེད་རྟོགས་པའི་དོན་ཏེ། ད་ཁྱེད་རང་ལུང་དྲངས་ཚར་སོང་། ཐམས་ཅད་མི་འཐད་ཀྱི་རང་དོན་དུ་མ་གང་བདེན་མ་ཡོད། འོ་དེ་ཁྱད་པར་ཡོད་རེད། ངེས་དང་ད་ངེས་དང་། ད་ལུང་དྲངས་ཚར་སོང་། ལུང་དེ་སྒྲ་ཇི་བཞིན་པ་ཡིན། འབྲུ་དེ་ཉན་ཤོག་སྒྲ་ཇི་བཞིན་པ་ཡིན། དང་པོ་རྟགས་ཀྱི་རང་བཞིན་གཞན་ཁྱད་པར་དུ་བཞག་པའི་འོག་ཏུ་ཐ་སྙད་ཡོད་པའི་བདག་ལ་རང་དབང་བརྩི་བ་གཞན་མེད་པར་ཆོས་ཅན། ཀུན་བརྟགས་པའི་བདག་ཙམ་མེད་པ་གི་བདག་མེད་རྟོགས་མ་ཡིན་པར་ཐལ། མ་ད་ཁྱད་གཞི་ལ་ཁོ་རང་རྟག་པ་འོག་ཏུ་གཅིག་པ་ཁྱད་པར་བཞག་ནས་རང་ཁྱད་པར་དུ་བཞག་པའི་འོག་ཏུ་ཐ་སྙད་ཡོད་པའི་བདག་ལ་རང་དབང་བརྩི་བའི་འཛིན་པ་དེ་གཞན་མེད་པར་བདག་མེད་རྟོགས་ཡིན་པར་འདོད་དེ་རེད། ཡིན་ན་ཟེར་རོ། ཡ་བདག་མེད་རྟོགས་པ་དེའི་ཚེ། ཡ་རྟགས་ཀྱི་རང་དབང་ཅན་གྱི་བདག་མེད་རྟོགས་པ་བདག་ཏུ་གྲུབ་པར་འཛིན་པ་དེས། ཨ་ཡ། ཡ་བདག་འཛིན་ཡ་མ་ཡིན་པར་ཐལ། དེ་ལས་བདག་འཛིན་ཡ་འགྲིག་གི་འདུག་དེ། ར་རོ་བ། དེ། ཡང་ན་དབུ་མ་ཐལ་འགྱུར་བ་ལྟར་ན་ཟེར། ཡ་གྲུབ་མཐའ་དབུ་མ་གི་གང་ཟག་བདག་འཛིན་དེ་ལ་ཡ་ཀུན་བརྟགས་ཡིན་མ་ཁྱབ་ཐལ། མ་ཁྱབ་དེ། ལྟར་ན། འོ་ཡ། མ་ཁྱབ་ས་བཞི་པའི་ངོ་རྒོལ་བྱེད་པའི་བདག་འཛིན་ཡོད་རེད། མ་ཁྱབ་ཐལ། དེ། མ་ཁྱབ་ན་ཟེར། བདག་མེད་རྟོགས་ཚེ་རྟག་པའི་བདག་སྤོང་ཞིག་ལ་རོ་འཇུག་པས། འོ་དེ། ཡང་འཆད་འདོད་པའི་གང་ཟག་གི་བདག་འཛིན་དེ་ནི་ཀུན་བརྟགས་ཡིན་ཕྱིར་ལྷན་སྐྱེས་མ་ཡིན་པས། ཡ་གྲུབ་མཐའི་བློ་མ་ཞུགས་པའི་གང་ཟག་གིས། ཡ་འཕེན་བྱེད་ཀྱི་ལས་གསར་དུ་བཟོ་བ་མེད་པར་ཐལ། བདག་མེད་པར་ཐལ། དེ་ཕུང་པོ་ལ་གལ་ཆེ་རེད། ཕུང་པོ་ལ་གལ་ཆེ་དང་ལྡན་པའི་འཛིན་པ་རགས་པ་དེ་རེད། ཡ་དབུ་མ་ཐལ་འགྱུར་བ་ལྟར་ན། མ་རྟོགས་པ་ཐལ་འགྱུར་ཡུལ་ཤེས་རབ་ཀྱིས་ནི་ས་བཞི་པའི་ངོ་རྒོལ་བྱེད་པའི་བདག་འཛིན་ཡོད་ཟེར་ཚར་བ། ང་ཚོ་སྣང་བ་དགོངས་པ་རེད་གསུངས་དོ། དགོངས་པ་རེད་ཟེར་བ་རེད། དེ་བློ་མ་སྦྱངས་པ་ལ་ཡིན་མིན། སྣང་བ་མ་ཡག་ཅིག་གང་ཟག་བདག་འཛིན་དེ་ལ། ཡ་ཡ། ཡ་ཀུན་བརྟགས་ཡིན་མ་ཁྱབ་ཐལ། དེ། དེ། ས་བཞི་པའི་ངོ་རྒོལ་བྱེད་པའི་བདག་འཛིན་ཆོས་ཅན། བདག་འཛིན་རགས་པ་ཆོས་ཅན། རྒྱལ་སྲས་ཐ་སྙད་ཆེན་པོ་དགོངས་པའི་ཕྱིར། རྟགས་མ་རེད། ཉི་མ་དང་དཀའ་གནད་འབྱེད་ཀྱི་ཟིན་བྲིས་ལས། འོ་རེད་རེད། འཆད་འདོད་པའི་གང་ཟག་གི་བདག་འཛིན་དེ་ནི་ཀུན་བརྟགས་ཡིན་གྱི། ལྷན་སྐྱེས་ནི་མ་ཡིན་པས། གྲུབ་མཐའི་བློ་མ་སྦྱངས་པ་རྣམས་ཟེར་རོ། ཡ་འཕེན་བྱེད་ཀྱི་ལས་གསར་དུ་མེད་པར་མཐོང་བའི་ཕྱིར་ཏེ་ཟེར། ཨ་ནི་རང་གི་གཙུག་གི་དོན་མཐོང་ས་དེ་ཟེར་ལུང་དུ་དྲངས་རོ། འོ་དེ་རེད་རེད་རེད། དེ་བཞིན་གྲུབ་མཐའ་འོག་མའི་གྲུབ་མཐའ་འོག་གི་འཛིན་པ་དེ་ཆོས་ཅན། དེ་ཟེར་དེ་རེད། དབུ་མ་ཐལ་འགྱུར་བ་ལྟར་ན། ཇི་ལྟར་ཡོད་རེད་བ། ཡ་གྲུབ་མཐའ་དབུ་མ་གིས། ཕུང་པོ་དང་དེ་བཞིན་དུ་འཛིན་པ་ཡོད་རེད་བ། གྲུབ་མཐའ་བློ་མ་སྦྱངས་གང་ཟག་དེ་ཚོ་ཡ་འཕེན་བྱེད།